བྲག་འདིའི་དགོན་འདི་ལ་དུས་ཙམ་པ། དེ་ཡིན་དུས་ཙམ་པ་ང་རང་ཚོ་ས་གནས་གྲུ་གསུམ་18་དང་ལོ་ཚད་25་སྐོར་ནས་ན་ཚ་ཡོང་ས་དེ་ག་བ་རེད་ཤག་ཟེར་ཏེ་འོ་དེ་བརྩི་དགོས་རེད་མ་གཏོགས་ཀྱི་དེ་འོག་ལ་བསྡད་ནས་ཨ་ནི་བཟོ་བཅོས་བཏང་ནས་སྐད་ཆ་བཤད་བསྡད་ཡོད་མ་རེད་ད། འོག་ལ་བསྡད་ནས་བཟོ་བཅོས་བཏང་བསྡད་ཡོད་མ་རེད་ད། འོག་ལ་བཟོ་བཅོས་ག་ཚོད་མི་དགོས་ག་ཚོད་བཏང་ན་ན་ཚ་དེ་དྲག་ཡ་ཡོད་མ་རེད་ད། ན་ཚ་དེ་གཙང་མ་བཟོ་དགོས་ཀྱི་ཡོད་ན་མི་མང་ཚང་མ་གིས་ཁ་གསང་དགོས་རེད་ད། སྐུ་མཁྱེན་ཟེར་ཏེ། ང་ཚོ་གི་ད་ལྟ་དེ་འདི་ནི་ས་ཡིག་བསྡུ་དགོས་རེད་ཟེར་ཁ་བྱང་སྤྲད་དགོས་རེད་མང་པོ་ཅིག་བཤད་གི་འདུག་ཡག་པོ་རེད། དངོས་གནས་རེད་ཡག་པོ་རེད། ཡིན་ན་ཡང་ང་ཚོ་ས་ཡིག་དེ་བསྡུ་རུབ་བྱས་ནས་སུ་ལ་བཏང་གིན་པ། བཀའ་ཤག་ལ་བཏང་གིན་པས། སྤྱི་འཐུས་ལ་བཏང་གིན་པས། སྤྱི་འཐུས་ཁྲིམས་ཞིབ་ཁང་ལ་བཏང་གིན་པས། དོན་ཚུལ་གང་མ་གནས་ངེས་སུ་རེད། དགའ་ལྡན་ཕོ་བྲང་རེད་དེ། བཀའ་ཤག་གིས་དགའ་ལྡན་ཕོ་བྲང་ཁ་གཏད་ལངས་ཕོད་ཀྱི་རེད། སྤྱི་འཐུས་དགའ་ལྡན་ཕོ་བྲང་ལ་ཁ་གཏད་ལངས་ཕོད་ཀྱི་རེད། སྤྱི་འཐུས་ཁྲིམས་ཞིབ་ཁང་གིས་དགའ་ལྡན་ཕོ་བྲང་གི་ཁ་གཏད་ལངས་ཕོད་ཀྱི་རེད། དེ་ཚོ་དྲི་བ་རོགས་ད། ཁྱོད་ཚོ་འདི་ནས་ཅི་བཤད་ད་འདི་གི་ཁ་གཏད་ལངས་ཐུབ་ཀྱི་རེད་ལབ་ནས་དགའ་ལྡན་ཕོ་བྲང་གི། དགའ་ལྡན་ཕོ་བྲང་གིས་གང་བཤད་བྱེད་དུ་གོ་རེད་གང་བཤད། ཐུག་ས་འདི་ལ་ཐུག་བསྡད་ན་དུས་ད་ལྟ་བར་དུ། བོད་ཆོལ་ཁ་གསུམ་ཁ་ནས་མཐུན་སྒྲིལ་བཟོ་དགོས་རེད་ལ་མགོ་ཆེན་བཟོས་དེ་ངས་དེ་ནི་མ་སླེབས་གོ་རེད་ན་ཚ་དེ་ནི་མ། དེ་མཐུན་སྒྲིལ་ག་འདྲ་སེ་ཡོང་དགོས་རེད། མཐུན་སྒྲིལ་ཡོང་ཡག་ཁོ་རང་ཡོད་མ་རེད་ད། མཐུན་སྒྲིལ་ཡོང་དགོས་རེད་ལབ་མཁན་གྱི་དེ་མགོ་ཆེན། འོ་ཡ། དཔལ་ལྡན་སྲིད་སྐྱོང་ཡར་བཀའ་བློན་ནས་བསྐོས་ནས་ཕྱིན་ནས་དུས་ད་ལྟ་བར་དུ་དགའ་ལྡན་ཕོ་བྲང་གི་ཟམ་གདོང་བླ་མ་གིས་ཉི་མ་གཅིག་བསྟོད་བསྔགས་བཏང་ཡ་ཕར་བཞག་ནས་དམའ་འབེབས་ནང་ག་ཟེར་རེད་ད། ངོ་རྒོལ་ཟེར་འདྲ་བཏང་བཏང་བྱས་ནས་བསྡད་ཡོད་རེད་ད། དེ་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་རེད་མཁྱེན་གྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཕྱོགས་གཅིག་ལ་སྲིད་སྐྱོང་བློ་བཟང་སེང་གེ་ལ་བསྟོད་བསྔགས་དང་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་ལས་ཁུངས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་ལ་ངོ་རྒོལ་བྱས་དུས་ན། བོད་མི་ས་ཡ་དྲུག་ཇོ་ཀར་བཟོས་རེད་ཇོ་ཀར། ལྐུགས་པ་བཟོས་རོགས་ད། ག་རེ་ཡིན་ལབ་དགོས་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་ཕྱོགས་གཅིག་ལ་བློ་བཟང་སེང་གེ་ལ་བསྟོད་བསྔགས་བཏང་ནས་འགྲོ་གི་རེད། དགའ་ལྡན་ཕོ་བྲང་གི་ཕྱོགས་གཅིག་ལ་མགོ་ཆེན་བཟོས་ནས་འགྲོ་གི་རེད། ཟམ་གདོང་བླ་མ་གིས་ལབ་འདུག་ལྔ་ལ་50་ལས་དྲུག་ལ་60་གལ་ཆེ་རེད། རེད་བ། ད་མ། དབུ་མའི་ལམ་དེ། བཀའ་ཤག་གིས་ཇུས་གཏོགས་ཡོད་མ་རེད། མི་མང་ཚང་མར་ཇུས་གཏོགས་བྱས་ཟེར། ལྔ་དང་50་གི་དབུ་མའི་ལམ་གྱི་ཚོགས་ཆེན་ཚར་བ་ལྟར་ན་ཟམ་གདོང་བླ་མ་གིས་རྡ་རམ་ས་ལ་ལས་འགུལ་འདི་འདྲ་སྤེལ་ཡོད་རེད། སྤྱི་འཐུས་ནི་སྤྱོད་པ་བློ་ནི་སྐད་ཆ་ཚད་ལས་བརྒལ་བ་བཤད་དེ་ངས། སྲིད་སྐྱོང་བློ་བཟང་སེང་གེ་ལ་ཕར་ཡོན་ཏན་རྐང་གཅིག་མ་མཐོང་ནས་དམའ་འབེབས་ཚང་ཚང་བཏང་དེ་ངས་དེ་ཚོ་གི་སྐྱབས་གཞུང་སུ་རེད་ཤག་དེ་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ནི་ཁ་ནས་འཁྱེར་ནས་འགྲོ་ཐུབ་ཀྱི་འདུག་ང་ཚོ་ད་དུང་གཅིག་གིས་ཞི་མིའི་སྐྱག་པ་མཐའ་ལ་བཀལ་ནས་ཅིག་བྱས་ག་ཟེར་སྐྱག་པ་བཏང་ན་གྲོད་ཁོག་ལྟོགས་ཀྱི་རེད། གཅིན་པ་བཏང་ན་ཁ་སྐོམ་གྱི་རེད་ལབ་ནས་བསྡད་འདུག་པ་ཡིན་ན་ཚ་ཚ་རེད་དེ། ཨོ་ད་ལས་ཚ་རེད་ད། དེ་ལ་བཟོ་བཅོས་བཏང་ཡ་གལ་ཡོད་མ་རེད་ད། ད་ཚང་མ་མ་བྱུང་ན་མ་བྱུང་རེད་ད། གར་ཆགས་ན་ཆགས་ཀྱི་ལས་ཀ་བྱེད་དགོས་རེད། བོད་ཀྱི་གཏམ་བུ་ཆོས་རེད། ཁ་མཆུ་རེ་ཆེ་ཞིང་ཆུང་ལ་རེད་ད། ཁ་མཆུ་ཆུང་ཆུང་རུ་བཟོས་ནས་བཟོ་ལྟ་བཏང་རེས་བྱས་ཐུབ་ན་བཟོ་བཅོས་བཏང་རེས་བྱས། ཁ་ཤས་ཀྱིས་ཡ་རབས་པོ་བྱེད་དགོས་རེད། ཁ་ཤས་ཀྱིས་ཅི་བྱེད་དགོས་ཟེར་དེ་འདྲ་བཤད་ན་ཁ་མཆུ་ཚ་ཡ་ཡོད་མ་རེད་ད། ཁ་མཆུ་ལ་ང་ཕ་ཆེན་པོ་ཅིག་བཟོས་བཞག་ན་གདམ་ག་གཉིས་མ་གཏོགས་ཡོད་མ་རེད་ད། དབྱིན་ཇི་སྐད་དུ་མ་སོང་ན་yes no ལ་མ་གཏོགས་འགྲོ་ས་ཡོད་མ་རེད་ད། དེ་ཕྱོགས་གཉིས་ཆ་ངོས་ལ་བྱེད་དགོས་རེད་ད། དངོས་གནས་ཡིན། ད་ལན་གྱི་རྙོག་དྲ་འདི་ལ་མི་ང་འདི་བྱས་ན་མི་ཚེ་ཁོ་རང་ལ་ངོས་ལེན་མེད་ཞུ་ཡིན། མི་ཚེ་ཁོ་རང་ལ་ངོས་ལེན་མེད། འོ་ཡ། དེ་གི་གལ་སྲིད་ཀྱི་ཁ་མཆུ་དེ་ཅིག་བཀའ་ཤག་གིས་ངོས་ལེན་བྱས་པ་ཡིན་ན་ང་མི་ཚེ་ཁོ་རང་བཙན་བྱོལ་སྒྲིག་འཛུགས་ནས་མར་ཐོན་ཡས་ཡིན་ཟེར་བ། འདི་ཡིན་ད། མཐའ་མ་སྐད་ཆ་འདི་གཞན་དག་ང་ཁྱེད་ཞུ་ཡ་མེད། ཨོ་ཡ། ང་ཚོ་གི་སྙན་ཞུ་དེ་ག་རེ་བཏང་དགོས་རེད་ཟེར་ན། གལ་སྲིད་འདི་ནས་སྙན་ཞུ་བསྡུ་རུབ་བྱས་ནས་ས་ཡིག་བསྡུ་རུབ་བྱེད་ཀྱི་ཡིན་ན། མི་གཞུང་བསྡུ་རུབ་བྱེད་ཀྱི་ཡིན་ན། དཔོན་ཆུང་བསྡུ་རུབ་བྱེད་ཀྱི་ཡིན་ན། ང་མོས་མཐུན་ཡོད། ཡིན་ན་ཡང་སྙན་ཞུ་དེ་སུ་ལ་བཏང་དགོས་ཟེར་ན་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་བཏང་དགོས་རེད། ཨོ་ཡ། དེ་འདྲ་ཅིག་འདུག་ཟེར་ག་རེ་བྱེད་དགོས་རེད་ཟེར། དེ་འདྲ་ཅིག་བྱེད་དགོས་འདུག་ཟེར། བཀའ་ཤག་གི་ལས་འགུལ་དེ་འདྲ་ཅིག་སྤེལ་དུས་དགའ་ལྡན་ཕོ་བྲང་གིས་དེ་འདྲ་ཅིག་བྱེད་དགོས་འདུག་ཟེར། རྒྱལ་བ་རིན་པོ་ཆེ་ལ་ད་ག་རེ་བྱེད་དགོས་ཟེར་དྲི་བ་བཀོད་དགོས་རེད། དེ་རྒྱལ་བ་རིན་པོ་ཆེ་རང་གིས་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་མ་རེད། རེད་བ། དེ་ཚོ་ག་འདྲ་ཟེར་རེད་ཟེར་ཏེ། སྙན་ཞུ་དེ་ཡར་བཏང་། གལ་སྲིད་ཀྱི་དགའ་ལྡན་ཕོ་བྲང་ལབ་མཁན་དེ་བོད་མི་རིགས་ནང་རྒྱལ་ཁབ་ཀྱི་ཆེད་ཐོག་ལ་དངོས་གནས་དྲང་སྲོང་གི་ལས་ཀ་བྱེད་མཁན་ཅིག་ཡིན་ན། ད་ང་ཚོ་གི་ དགའ་ལྡན་ཕོ་བྲང་ལ་ངེས་ཏེ་ལས་བྱེད་པ་ཚང་མ་འཛིན་སྐྱོང་བཀའ་ཤག་གིས་བོད་མི་མང་གིས་འོ་ཡ་དང་ཐུག་བྱས་བཞག་རྒྱུ་མི་བཀོད་སྒྲིག་བྱེད་དགོས་འདུག་མ་གཏོགས་ཀྱི་དགའ་ལྡན་ཕོ་བྲང་གི་ཟམ་གདོང་བླ་མ་ན་རྒྱ་ལོ་དོན་གྲུབ་གང་བྱས། འོ་ཡ་ཁོ་རང་ཚོའི་འདོད་པ་ཡོད་འཇོག་ཁོ་རང་ཚོའི་རྒྱུག་ཁྱི་བྱེད་མཁན། བཙན་བྱོལ་ནང་ལ་དྭ་ཕྲུག་ཕུ་ཕྲུག་ཡོད་མཁན་ཚང་མ་ཡར་དེ་གི་བཀང་ནས་དགའ་ལྡན་ཕོ་བྲང་གི་རྒྱབ་ལ་ཡར་ལངས་བྱས་ནས་བསྡད་ནས། འོ་ཡ། གོས་ཐུང་གཅིག་ནས་རྐང་པ་འཇུས་ནས་བསྡད་ནས་ལས་ཀ་འདི་འདྲ་བྱས་པ་ཡིན་ན། མཐའ་མ་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཡོང་ཡའི་ཉེན་ཁ་ཡོད་རེད། འོ་ཡ་རྒྱལ་བ་རིན་པོ་ཆེ་ལ་ནག་པོ་ཆགས་ཡ་ན་རྒྱལ་བ་རིན་པོ་ཆེ་ལ་མི་ཚེ་ལ་འོ་ཡ་ནག་པོ་ཆགས་ཡ་གི་སླེབས་མི་སྲིད་པ་མ་རེད་དེ། འོ་ཡ་དུས་རབས་21་མི་ཚང་མ་སྐྱིད་པོ་བྱས་ནས་བསམ་བློ་བཏང་གི་རེད་བ། གནའ་སྔ་མོ་གི་བོད་དེ་མི་མ་རེད་བ། གནའ་སྔ་མོའི་མི་ཡིན་ན་མི་ཚང་མས་རྨོངས་དད་བྱས་བསྡད་ཡོད་རེད་ད། དེང་སང་ཚང་མ་སོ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 ་གི་རིག་པ་བེད་སྤྱོད་བཏང་དུས་ཙམ་པ་རྟག་པར་འདི་འདྲ་བྱས་པ་ཡིན་ན། བྱེད་ཡ་མང་དྲགས་པ་ཡིན་ན་དགའ་ལྡན་ཕོ་བྲང་གི་འཁྲབ་ཡ་མང་དྲགས་པ་ཡིན་ན། ཉི་མ་གཅིག་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཡོང་གི་རེད་དེ། འོ་ཡ་དེ་མ་ཡོང་ཡ་གི་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་དགོས་ན་ང་ཚོ་མི་མང་གི་ཁ་གསང་དགོས་ཀྱི་རེད་ད། ཁ་སང་ནས་དགའ་ལྡན་ཕོ་བྲང་གི་ལས་བྱེད་པ་ཡིན་ན་དགའ་ལྡན་ཕོ་བྲང་གི་སློབ་སྟོན་པ་ཡིན་ན་དགའ་ལྡན་ཕོ་བྲང་གི་འགན་འཛིན་ཡིན་ན་སུ་ཡིན་ན་དེ་བཙན་བྱོལ་མི་མང་གི་སྒྲིག་འཛུགས་ཀྱི་དང་ཐུག་བྱས་བཞག་ད་བཀའ་ཤག་ནང་ལས་བྱེད་ཀྱི་ཁོངས་གཏོགས་ལ། འོ་ཡ་བཙན་བྱོལ་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཚོགས་ཀྱི་བརྒྱུད་ནས་ཕར། མི་ལྷག་བསམ་ཡོད་མཁན། མི་རིགས་ལ་ཡང་སེམས་ཤུགས་ཡོད་མཁན། རྒྱལ་བ་རིན་པོ་ཆེ་ལ་ལྷག་བསམ་ཟོལ་མེད་ཀྱི་དད་པ་ཡོད་མཁན་གྱི་མི་དེ་འདྲ་གདམ་སྒྲུག་བྱས་ནས་ལས་བྱེད་པ་བསྐོ་བཞག་བཏང་དགོས་འདུག་མ་གཏོགས་ཀྱི་དགའ་ལྡན་ཕོ་བྲང་ཟུར་ལ་བསྡད་ནས་མགོ་ཅན་བཟོས། ཨ་ནི་བཀའ་ཤག་མགོ་ལ་ཞོན། འོ་ཡ། ཁྲིམས་ཞིབ་ཁང་མགོ་ལ་ཞོན། སྤྱི་འཐུས་སྒང་ལ་ཞོན། དེ་འདྲ་བྱས་ནས་བསྡད་འདུག་པ་ཡིན་ན། མཐའ་མ་བོད་ཟེར་མཁན་དེ་མི་རིགས་དེ་ཀླད་ཀོར་ཀླད་རྐྱང་ག་སླེབས་དུས་ལ་ཨ་ནི། ནོར་འཁྲུལ་དེ་བོད་མི་མང་ནང་ཚང་མ་གི་ནོར་འཁྲུལ་དེ་ཆགས་ཀྱི་ཡོད་རེད་མ་གཏོགས་འདི་དགའ་ལྡན་ཕོ་བྲང་སྒང་ལ་བསྡད་མཁན་གྱི་ནག་པོ་འཁྲབ་བསྡད་མཁན་སྐྱོ་པོ་དེ་ཚོ་གི་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད། མི་མང་གི་ཁ་མ་གསང་ན། ཁ་གསང་ཡ་དུས་སླེབས་བསྡད་ཡོད་རེད་ད་ལྟ་དེ། འོ་ཡ་དེ་འདྲ་ཅིག་ཡིན། ང་རང་འདྲ་པོ་ཅིག་ཡིན་ན་དཔེ་ཅིག་བཞག་པ་ཡིན་ན། ཆོས་ལུགས་ལ་བཤད་ན་དགེ་ལུགས་གཙང་མ་གཙང་རྐྱང་ཅིག་ཡིན། ཡང་ངས་ཀྱི་སྐད་ཆ་དེ་འདྲ་བཤད་དུས་ཙམ་པ་རྣམ་པ་ལྷན་རྒྱས་ཚང་མ་གི་གོ་གནས་ཐེབས་སྲིད་པ་རེད། ཆོས་ལུགས་ཀྱི་ཞེན་ཁོག་ང་ཚོ་ཁ་ནས་འདི་ཡོད་ར། ཡང་ཅིག་བཤད་ན་ཁོས་ཆོས་ལུགས་ཀྱི་ཞེན་ཁོག་བྱས་ནས་བཤད་དེ་རེད་ལབ་ཡ་དེ་འདྲ་ན་ཁོས་ལུང་ཚན་གྱི་འཐེན་འཁྱེར་བྱས་ནས་ཕྱོགས་ཁག་གི་ཡིད་ཆེས་དེ། འོ་ཡ་ང་ད་ལྟ་བར་དུ་ལ་ཡ། འོ་ཡ་དགེ་ལུགས་གཙང་མ་གཙང་རྐྱང་ཅིག་ཡིན། རྒྱལ་བ་རིན་པོ་ཆེ་གི་སོ་སོ་གི་བླ་མ་བརྩི་དེ་ངེས་ཅིག་དད་པ་དམ་ཚིག་བྱས་དེ་ངེས་ཅིག་ཡིན། ཡིན་ན་ཡང་དེ་མི་རིགས་ན་རྒྱལ་ཁབ་ན་ཨ་ནི་ཆོས་ལ་ངེས་དེ་ཉིན་སོ་སོ་རང་ཉིད་བྱས་ན་ག་རེ་རྩ་ཆེ་བརྩི་གི་ན་མི་རིགས་རྒྱལ་ཁབ་དེ་རྩ་ཆེ་བརྩི་དགོས། གཉིས་པ་སངས་རྒྱས་བསྟན་པ་དེ་བརྩི་དགོས། འོ་ཡ་མི་རིགས་རྒྱལ་ཁབ་ལ་ངེས་དེ་མེད་མ་སངས་རྒྱས་བསྟན་པ་ལ་ངེས་དེ་ས་གི་བྱེད་གི་མ་རེད། རྡོ་གི་བྱེད་གི་མ་རེད། སངས་རྒྱས་བསྟན་པ་ཉམས་ཆག་འགྲོ་ཡ་རེད། སངས་རྒྱས་བསྟན་པ་ཉམས་འགྲོ་གི་རེད་དེ། སངས་རྒྱས་བསྟན་པ་ལ་ནི་ཉམས་ཡ་མ་གཏོགས་ལྷག་ཡོད་མ་རེད་ད། འཛམ་བུ་གླིང་སྒང་མི་མེད་ན། འཛམ་བུ་གླིང་སྒང་ལ་མི་ཉམས་ཆག་འགྲོ་བ་ཡིན་ན་བསྟན་པ་ཉམས་ཆག་འགྲོ་རྒྱུ་ཞེ་པོ་ཅིག་རེད། སེམས་ཅན་དུད་འགྲོ་གི་བསྟན་པ་ཉམས་ཆག་བསྟན་པ་སྤེལ་ཐུབ་ཀྱི་མ་རེད། ས་རྡུལ་རི་རབ་ཀྱི་བསྟན་པ་སྤེལ་ཐུབ་ཀྱི་མ་རེད་དེ། དང་ཤོས་གལ་ཆེ་ཤོས་དེ་མི་རིགས་ཟེར་མཁན་དེ་རེད། རྒྱལ་ཁབ་ཟེར་མཁན་དེ་རེད། དེ་གཉིས་པ་ཆོས་ན་རིག་གཞུང་ཟེར་མཁན་དེ་ཆགས་ཀྱི་ཡོད་རེད། ཨ་ཡ་མི་རིགས་ནང་ཁུལ་ལ་མཐུན་རྐྱེན་དང་མགོ་རྐྱེན་ཏག་ཏག་བཟོས་ནས་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་དགའ་ལྡན་ཕོ་བྲང་གི་དབང་ཆ་བེད་སྤྱོད་བཏང་འདུག་གི་འདུག་ཨ། འོ་འདི་ཁ་མ་གསང་ན་བོད་མི་གི་ཁ་མ་གསང་ན་ཁ་ནས་བཤད་འཇུག་ཁ་ཁྱོད་ཚོ་སྟོང་པའི་སྟོང་བཤད་རེད། ད་དུང་ཁྱོད་ཚོ་གི་འདི་དམངས་གཙོ་གི་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ལ། ཁྱོད་ཚོ་གི་འདི་བྱེད་ཐུབ་ཀྱི་ཡོད་མ་རེད་ད། སེམས་ཀྱི་སྐད་ཆ་དེ་མ་རེད་ད། ཁ་ནས་ཅི་བཤད་ཁོག་ནས་གཉིད་ཉལ་ལབ་མཁན་དེ་ཆགས་ཀྱི་ཡོད་རེད། ཁ་གསང་དགོས་རེད། དངོས་གནས་རེད་ད། གསང་ཡག་གི་དུས་ཚོད་སླེབས་བསྡད་རེད་ད། འཛམ་བུ་གླིང་ལ་བྱུང་མྱོང་ཡོད་མ་རེད་དེ་འདྲས། བཀའ་ཤག་ཕི་ཀླད་ཀོར་ཀླད་རྐྱང་ཡིན་པ་དེ་མི་ཉེས་ཅན་པ་རེད་ད། ཉེས་ཅན་པ་དེ་ཡང་ཁོ། མི་ནོར་མལ་ལི་ཚད་ལྡན་ཅིག་ཡིན་ན་ཁོ་ཡིན་དེ་ཡིན་སྲིད་པ་རེད། ཡང་ཡིད་ཆེས་ཡ་ཅིག་རེད་ད། མི་ཉེས་ཅན་པ་དེ་འདྲས་ཀྱི་ཉག་ནི་མཚན་མ་ར་བཟི་ཁྲོད་ནས་འགྲོ་དེ་ངས། བླ་མ་གི་སྐྱེ་དམན་འཕྲོག་ན་བླ་མ་བཀྲོངས་ཐུབ་མཁན་མི་ཉེས་ཅན་པ་དེ་འདྲས་ཀྱིས། བཙན་བྱོལ་བོད་གཞུང་གི་དམངས་གཙོ་ཀ་བ་གསུམ་གྱི། ཨ་ཡ། སྤྱི་འཐུས་ཁྲིམས་ཞིབ་ཁང་གི་ལྷག་བསམ་ཅན་ཅིག་ཡིན་པ་ཅིག་ན། ཁྲིམས་དེ་བརྒྱ་ཆ་100་ནས་100། ཨང་ཀི་བརྒྱ་ཆ་30་ན་བཀའ་ཤག་ཀླད་ཀོར། ཉེས་ཅན་གྱི་མི་དེ་བརྒྱ་ཆ་30་ན་ཚང་མ་བདེན་པ་ཡིན་པ་དེ་བྱས་ཡོང་དུས་ཙམ་པ་བོད་མི་མང་ལ་ཡ།